ཨ་རིའི་ཕྱི་སྲིད་ལྷན་ཁང་གིས་ཟླ་འདིའི་ཚེས་15་སྟེ་རེས་གཟའ་ཟླ་བའི་ཉིན་ལ་2022་ལོ་ཡི་རྒྱལ་སྤྱིའི་ཆོས་དད་རང་དབང་གི་ལོ་འཁོར་སྙན་ཐོ་འདོན་སྤེལ་གནང་ཡོད་ཅིང་། ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་གིས་འདས་པའི་ལོ་གཅིག་གི་ནང་དུ་རྒྱ་ནག་དང་ཨི་རན། ཨུ་རུ་སུ། འབར་མ་རྒྱལ་ཁབ་སོགས་ཀྱི་ནང་དུ་ཆོས་དད་རང་དབང་མེད་པའི་གནད་དོན་དེ་སྔར་ལས་ཚབས་ཆེ་རུ་ཕྱིན་ཡོད་པ་གསལ་སྟོན་གནང་འདུག། Governments in many parts of the world continue to target religious minorities. འཛམ་གླིང་ཐོག་གི་རྒྱལ་ཁབ་མང་པོ་ཞིག་གིས་ཆོས་ལུགས་དད་མོས་ཡོད་མཁན་གྱི་གྲངས་ཉུང་ཚོགས་སྡེ་ཁག་ལ་ཁྲིམས་གཅོད་དྲག་པོ་དང་སྡུག་སྦྱོང་མནར་གཅོད་བཏང་བ། ལྟ་སྐུལ་ནན་མོ་བྱས་པ་དང་བཀག་ཉར་ཁང་ནང་དུ་བཅུག་ནས་ཆབ་སྲིད་སློབ་གསོ་སྤེལ་བཞིན་པ་སོགས་ཆོས་ལུགས་རང་དབང་ལ་རྡུང་རྡེག་ཚབས་ཆེ་གཏོང་བཞིན་པ་རེད། རྒྱ་ནག་གཞུང་གིས་ཤར་ཏུར་ཀི་སི་ཐན་ནང་གི་མི་ཚོ་ལ་དྲག་གནོན་བྱས་པ་དེ་ནི་རིགས་རྒྱུད་རྩ་མེད་གཏོང་བ་དང་མིའི་རིགས་ལ་དོ་ཕོག་གཏོང་བའི་ནག་ཉེས་ལྗིད་མོ་བསགས་པ་རེད་ཅེས་ཐེར་འདོན་གནང་འདུག། དེ་བཞིན་དུ་རྒྱལ་སྤྱིའི་ཆོས་དད་རང་དབང་སྐོར་གྱི་གཞུང་ཚབ་ཆེན་མོ་ར་ཤར་ཧར་སན་ལགས་ནས་ཀྱང་། རྒྱ་ནག་ནི་དེང་སང་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་ལ་རྡོག་རོལ་ཚབས་ཆེ་གཏོང་མཁན་གྱི་རྒྱལ་ཁབ་ཚོའི་ནང་གི་གཅིག་ཡིན་པ་དང་། ཁོ་ཚོ་ཡིས་ཁ་ཆེའི་ལྷ་ཁང་དང་དུར་ས་དེ་ཚོ་རྩ་གཏོར་གཏོང་བཞིན་ཡོད་པ་མ་ཟད། བོད་བརྒྱུད་ནང་བསྟན་གྱི་དགོན་པ་གཏོར་བཤིག་བཏང་ནས་དགོན་པའི་གྲྭ་བཙུན་ཚོ་མཆོད་འབུལ་གཏོང་བཞིན་ཡོད་པ་རེད་ཅེས་དང་། The People's Republic of China seized, imprisoned, རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ཁ་ཆེ་ཆོས་ལུགས་པ་གཙོས་པའི་ཡུ་གུར་བ་ཚོ་འཛིན་བཟུང་དང་བཀག་ཉར་ཁང་ནང་དུ་བཅུག་གི་ཡོད་པ་དང་། བོད་བརྒྱུད་ནང་བསྟན་གྱི་དད་ལྡན་པ་དང་ཡེ་ཤུ་ཆོས་དད་པ། ཆོས་འཁོར་སྒོམ་སྒྲུབ་ཉམས་ལེན་པ་ཚོ་ལ་དྲག་གནོན་བྱེད་བཞིན་ཡོད་པས། ད་ལྟ་དོ་ཕོག་ཐེབས་ས་མི་མང་པོ་ཞིག་ཕྱིར་བྲོས་བྱོལ་དུ་ཕེབས་ཐབས་བྱེད་བཞིན་ཡོད་པ་རེད་ཅེས་གསུངས་འདུག། ཡིན་ནའི་པེ་ཅིང་ཕྱོགས་ནས་ཨ་མི་རི་ཁ་དང་རྒྱལ་སྤྱིའི་ཐོག་གི་སྐྱོན་བརྗོད་དེ་ཚོ་ལ་ངོས་ལེན་བྱས་མེད་པའི་ཐོག་དེ་ནི་ལག་རྩལ་སྦྱོང་བརྡར་སྤྲོད་ས་ཡི་ལྟེ་གནས་རེད་མ་གཏོགས་བཀག་ཉར་ཁང་མ་རེད་ཅེས་འགྲེལ་བརྗོད་བྱས་འདུག། གོང་ཞུས་སྙན་ཐོ་དེ་ལས་རྒྱ་ནག་དང་ཨི་རན། ཨུ་རུ་སུ། འབར་མ། དེ་བཞིན་ཨབ་གྷ་ནི་སི་ཐན་ནང་གི་ཐ་ལི་བན་གཞུང་འཛིན་གྱིས་སྔར་བཞིན་ཆོས་དད་རང་དབང་ལ་རྡོག་རྫིས་གཏོང་བཞིན་ཡོད་པ་ཐེར་འདོན་གནང་འདུག། Belgium formally recognized its Buddhist minority. ཡིན་ནའི་སྦེལ་ཇི་ཡམ་དང་བྷྲ་ཟིལ་རྒྱལ་ཁབ་གཉིས་ནས་ཆོས་ལུགས་དད་མོས་ཚོ་ལ་སྲུང་སྐྱོབ་བྱེད་པའི་ཁྲིམས་ལུགས་གཏན་འབེབས་བྱས་པ་དང་། དེ་བཞིན་ཁ་ན་ཌ་དང་ཡུ་རོབ་མནའ་འབྲེལ་གྱིས་ཨི་སི་ལམ་ཆོས་ལུགས་ཀྱི་བཞེངས་ཁུལ་ལ་ཁ་གཏད་གཅོག་ཆེད་ལས་ཁུངས་གསར་འཛུགས་བྱས་ཡོད་པ། དབུས་ཨ་ཧྥེ་རི་ཁ་སྤྱི་མཐུན་རྒྱལ་ཁབ་ཀྱིས་ཆོས་ལུགས་དད་མོས་ལ་རྡོག་རོལ་གཏོང་བའི་དོན་རྐྱེན་ལ་དམིགས་ནས་ཁྲིམས་ཁང་གསར་འཛུགས་བྱས་ཡོད་པ་སོགས། འཛམ་གླིང་གི་ས་ཁུལ་འགའ་ཤས་ནང་དུ་ཆོས་དད་རང་དབང་གི་གནས་སྟངས་ལ་བཟང་ཕྱོགས་ཀྱི་འགྱུར་ལྡོག་ཕྱིན་ཡོད་པ་འཁོད་འདུག། Any religious practices. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་ད་ལན་སྙན་ཐོ་དེ་ཕྱིར་བསྒྲགས་གནང་སའི་ཡུལ་དངོས་སུ་ཕེབས་ཏེ། ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་དང་མཇལ་འཕྲད་གནང་ཡོད་ཅིང་། བསྟན་ཆོས་རྒྱ་མཚོ་ལགས་ནས་རྒྱ་ནག་གཞུང་གིས་བོད་ཀྱི་ཆོས་ལུགས་དད་མོས་པ་ཚོ་ལ་དྲག་གནོན་བྱེད་བཞིན་པའི་གནད་དོན་ཐད་ཨ་རིའི་གཞུང་གིས་ཐུགས་སྣང་གནང་བ་ལ་ཐུགས་རྗེ་ཆེ་ཞུ་གནང་བ་དང་ཆབས་ཅིག་ཨ་རིའི་གྲོས་ཚོགས་ཀྱིས་བོད་དང་རྒྱ་ནག་གི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་ལ་རྒྱབ་སྐྱོར་གནང་སྟེ། རྒྱ་ནག་གཞུང་ལ་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་སྐུ་ཚབ་དང་གང་མགྱོགས་གྲོས་མོལ་བྱ་བཅུག་རྒྱུ་དེ་ནི། བོད་ནང་གི་བོད་པ་ཚོ་ལ་དྲག་གནོན་ཐེབས་པའི་གནས་སྟངས་དེ་བཞིན་མཇུག་སྒྲིལ་བཅུག་པའི་ཐབས་ལམ་ཡག་ཤོས་དེ་རེད་ཅེས་གསུངས་འདུག། གོང་ཞུས་སྙན་ཐོ་དེ་ནི་འཛམ་གླིང་ཐོག་གི་རྒྱལ་ཁབ་200་ཙམ་གྱི་ཆོས་ལུགས་རང་དབང་གི་གནས་སྟངས་ལ་དཔྱད་གཞི་བྱས་ནས་ཐོན་པའི་ཞིབ་འཇུག་གི་གྲུབ་དོན་ཞིག་ཡིན་པ་དང་། 1998་ལོར་ཨ་རི་ཡིས་རྒྱལ་སྤྱིའི་ཆོས་ལུགས་རང་དབང་གི་ཁྲིམས་ལུགས་གཏན་འབེབས་བྱུང་ནས་ད་བར་ལོ་ལྟར་ལོ་འཁོར་སྙན་ཐོ་སྤེལ་སྲོལ་ཡོད་ཅིང་། རྒྱ་ནག་ནི་1999་ལོ་ནས་བཟུང་སྟེ་དམིགས་བསལ་དོ་སྣང་བྱེད་ཡུལ་གྱི་ཐོ་གཞུང་ནང་དུ་བཅུག་ཡོད་པ་རེད་འདུག། གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།